སྐུ་ཁམས་བཟང་། Voice of America ཨ་རི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2143བོད་ཟླ་10པའི་ཚེས་པ་13དང་ཕྱི་ལོ་2016ཟླ་བ་12པའི་ཚེས་12གཟའ་ཟླ་བའི་ཉིན་གྱི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། གཟའ་ཉི་མའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་གར་གྱི་སྲིད་འཛིན་པྲ་ནབ་མུ་ཁར་ཇི་དང་མཇལ་འཕྲད་མཛད་འདུག་སྲིད་འཛིན་གྱི་ཕོ་བྲང་རཱ་ཤ་ཏྲ་པ་ཏི་བྷ་ཝན་དུ་མཇལ་འཕྲད་བྱུང་བའི་སྐུ་པར་རྣམས་སྲིད་འཛིན་མཆོག་གི་ལས་ཁུངས་ནས་སྤྱི་ཚོགས་དྲ་རྒྱའི་སྟེང་བཀོད་གནང་འདུག་རྒྱ་གར་གྱི་སྲིད་འཛིན་མཆོག་དང་དམིགས་བསལ་མཇལ་འཕྲད་དེའི་སྔོན་ལ། འགྲོ་བ་མིའི་ཐོབ་ཐང་ཉིན་མོར་སྲིད་འཛིན་གྱི་ཕོ་བྲང་དུ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་དང་དབུ་ཁྲིད་རྣམས་ཀྱི་ཕྲུ་གུའི་བདེ་དོན་ཆེད་ཀྱི་ཚོགས་ཆེན་ཐོག་གོང་ས་མཆོག་དབུ་བཞུགས་མཛད་དེ་བཀའ་སློབ་སྩལ་གནང་བའི་སྐབས། སྲིད་འཛིན་མཆོག་དང་སྐུ་ཞབས་ཁེ་ལཱཤ་གཙོས་པའི་ཁོང་རྣམས་དུས་རབས་20པའི་མི་རབས་ཡིན་པ་དང་། དུས་རབས་21པའི་མི་རབས་གསར་པ་རྣམས་ནི་ང་ཚོའི་རེ་བ་བྱེད་སའི་གཞི་རྩ་ཡིན་པར་བརྟེན། ཕྲུ་གུ་རྣམས་གལ་ཆེན་པོ་ཞེ་དྲག་རེད་ཅེས་གསུངས་འདུག་ཕྲུ་གུའི་བདེ་དོན་གྱི་ཚོགས་ཆེན་དུ་ཇོར་ཌན་དང་མོ་ནེ་ཀོ་སོགས་ཀྱི་སྲས་དང་སྲས་མོ་སོགས་ཕྲུ་གུའི་བདེ་དོན་ལ་རྒྱབ་སྐྱོར་གནང་མཁན་གྱི་གནད་ཡོད་མི་སྣ་ཁག་ཕེབས་འདུག་ཕྱི་ཚེས་11ཉིན་ཏུ་ཤི་ཏ་ཆོས་ཚོགས་ཀྱིས་གསོལ་འདེབས་ཞུས་པ་ལྟར། ལྡི་ལིའི་ཨ་ཤོ་ཀའི་མགྲོན་ཁང་དུ་ཆིབས་བསྒྱུར་གནང་སྟེ་བཀའ་སློབ་ལམ་སྟོན་གནང་འདུག་དེ་ནས་གཟའ་ཉི་མའི་ཉིན་རྒྱ་གར་གྱི་སྲིད་འཛིན་མཆོག་གིས་ཕྲུ་གུ་ས་ཡ་100ལ་ཕྲུ་གུ་ས་ཡ་100གཞན་གྱིས་རོགས་པ་བྱེད་དགོས་ཞེས་པའི་དགེ་རྩའི་ལས་འགུལ་དབུ་འབྱེད་གནང་བའི་སྐབས། གོང་ས་མཆོག་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་མི་སྣ་གཞན་རྣམས་མཉམ་དུ་རྒྱ་གར་གྱི་ས་གནས་གང་ས་ནས་ཕྲུ་གུ་5000ཙམ་འཛོམས་འདུག་ཨ་མི་རི་ཀའི་འདེམས་ཐོན་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་རྒྱ་ནག་གཅིག་གི་སྲིད་བྱུས་ཞེས་པ་དེ་ཨ་མི་རི་ཀའི་ངོས་ནས་བརྩི་སྲུང་ཞུ་རྒྱུར། རྒྱ་ནག་གིས་ཨ་རིའི་ཚོང་འབྲེལ་སོགས་ཨ་རི་ལ་ཁེ་ཕན་ཡོད་པའི་གན་རྒྱ་བཟོ་དགོས་ཞེས་གསུངས་ཡོད་པར་བརྟེན། རྒྱ་ནག་གཞུང་གིས་འདེམས་ཐོན་སྲིད་འཛིན་གྱི་རྒྱ་ནག་གཅིག་གི་སྲིད་བྱུས་ཐད་གླེང་བའི་ཐད་ལ་བློ་འཚབ་གཞི་ལྗིད་པོ་བསྟན་འདུག་འདས་པའི་གཟའ་ཉི་མའི་ཉིན་ཨ་མི་རི་ཀའི་ཧྥོག་སི་གསར་འགྱུར་བརྙན་འཕྲིན་ཁང་གི་བཅར་འདྲིའི་སྐབས་སུ། འདེམས་ཐོན་སྲིད་འཛིན་གྱིས་ངོས་ཀྱིས་རྒྱ་ནག་གཅིག་གི་སྲིད་བྱུས་དེ་ཆ་ཚང་རྟོགས་ཀྱི་ཡོད། འོན་ཀྱང་རྒྱ་ནག་གཞུང་གིས་ང་ཚོ་དང་མཉམ་དུ་ཚོང་འབྲེལ་ཚུད་པའི་གན་རྒྱ་མི་བཟོ་ན། ང་ཚོས་རྒྱ་ནག་གཅིག་གི་སྲིད་བྱུས་ལ་ཡིན་གཅིག་བརྩི་བཀུར་བྱེད་དགོས་པའི་དགོས་པ་མི་འདུག་ཅེས་གསུངས་འདུག་རྒྱ་ནག་གཞུང་གིས་ཨ་མི་རི་ཀས་རྒྱ་ནག་གཅིག་གི་སྲིད་བྱུས་ལ་བརྩི་བཀུར་མི་བྱེད་ཚེ། མཉམ་འབྲེལ་བྱེད་རྒྱུ་ལྷག་མེད་ཅེས་གསལ་པོ་བཤད་འདུག་རྩ་བའི་ཕྱི་ལོ་1970དོན་གྲངས་ཀྱི་སྐབས་སུ་ཨ་རིའི་སྲིད་འཛིན་རེ་གན་གྱིས་ཐའེ་ཝན་དུ་ཡོད་པའི་རྒྱ་ནག་སྤྱི་མཐུན་གྱི་ཚབ་ཏུ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་། ཨ་རི་དང་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་ཕྱི་འབྲེལ་བཙུགས་པ་ནས་བཟུང་། རྒྱ་ནག་གཅིག་གི་སྲིད་བྱུས་ཞེས་པ་དེ་ཨ་རི་དང་རྒྱ་ནག་དབར་གྱི་འབྲེལ་ལམ་གྱི་རྨང་གཞི་དེ་ཆགས་ཡོད་པ་རེད། རྒྱ་ནག་གཞུང་གཉེར་གསར་ཤོག་Global Times་ནང་སྐུ་ཞབས་ཊམ་ལ་སྐྱོན་བརྗོད་ཚིག་རྩུབ་པོ་བེད་སྤྱོད་བཏང་འདུག་པས། གཟའ་ཟླ་བའི་ཉིན་གསར་ཤོག་གི་གླེང་བརྗོད་ནང་ཁོང་ནི་ཕྱི་འབྲེལ་སྲིད་བྱུས་ཐད་གང་ཡང་མི་ཤེས་མཁན་གྱི་ཕྲུ་གུ་རྨོངས་པ་ཅན་ཞིག་རེད་ཟེར་བ་དང་། རྒྱ་ནག་གཅིག་གི་སྲིད་བྱུས་ཞེས་པ་དེ་ཚོང་རྫས་ལྟ་བུ་ཉོ་ཚོང་བྱེད་རྒྱུ་ཡོད་པ་ཞིག་མ་རེད་ཅེས་བཤད་འདུག་དེ་ནས་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་བོད་ནས་རྒྱ་གར་དུ་གསང་བའི་བྲོས་བྱོལ་གནང་སྟེ་མི་ལོ་16ལྷག་ཕྱིན་པའི་རྗེས་སུ། བྱམས་མགོན་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་བྱེས་ཀྱི་གདན་ས་དཔལ་སྤུངས་ཤེས་རབ་གླིང་དུ་ཆིབས་བསྒྱུར་ཐེངས་དང་པོ་གནང་ཐུབ་འདུག་ཆིབས་བསྒྱུར་དེ་དུས་ཚོད་ཁྱད་པར་ཅན་ཏེ། སྤྲེལ་ལོའི་བོད་ཟླ་10པའི་ཚེས་10ཉིན་ཤེས་རབ་གླིང་གི་གུ་རུའི་གར་འཆམ་གྱི་མཛད་སྒོ་དང་བསྟུན་ནས། བྱམས་མགོན་སི་ཏུ་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་ལྷན་འཛོམས་བྱུང་ཡོད་པ་རེད། མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་རྣམ་པ་དང་། བོད་མི་མང་གྲོས་ཚོགས་ཀྱི་ཚོགས་གཙོ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུས་པའི་གཞུང་ཞབས་རྣམ་པ་དང་སྤྱི་འཐུས་རྣམ་པ། དེ་བཞིན་ཕྱི་ནང་གི་སྐུ་མགྲོན་དུ་མ་འཛོམས་ཡོད་འདུག་ད་གང་ལྟར་འདི་འདྲ་ཞིག་གི་ད་གང་ལྟར་མཐའ་མ་དེ་ལ་ཡང་འདི་འདྲ་ཞིག་ད་ག་རེ་རེད། སྐལ་པ་བཟང་པོ་འདི་འདྲ་བྱུང་བ་འདི་ད་ང་ཚོ་དཀའ་ངལ་ཞེ་པོ་ཅིག་རབ་དང་རིམ་པ་རིམ་པ་མང་པོ་བྱུང་བྱས། ད་སྐལ་པ་བཟང་པོ་དེ་གནམ་ནས་མར་ཅིག་ཐོབ་བབ་ཀྱི་ཚུལ་དུ་ཡོང་བསྡད་པ་ཅིག་མ་ཡིན་པ། ད་གང་ལྟར་ཅིག་ཚང་མས་ཅིག་དཀའ་ལས་རུ་མང་པོ་ཞིག་བརྒྱབ་བྱས་དེ་འདྲ་བྱུང་བསྡད་པའི་གི་གྲུབ་འབྲས་ཅིག་རེད། ལྷག་པར་དུ་ཅིག་རྒྱ་གར་དབུས་གཞུང་། དབུས་གཞུང་གི་ངོས་ནས་ད་དེ་ཅིག་དགོངས་ཚུལ་ཟེར་ནའི་འདྲ་འདུག་གཟིགས་ཚུལ་རེད་པ་དེ་དེ་ཡག་རུ་ཕྱིན་བྱས། ད་ལྟའི་ཆར་བྱས་པ་ཡིན་ན་ཡང་ཨ་ནི་ཅིག་བྱམས་མགོན་སི་ཏུ་རིན་པོ་ཆེ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་ཅིག་ཕེབས་བསྐྱོད་ཆོག་པ་དེ་འདྲའི་གི་གནས་སྟངས་བྱུང་ཡོད་རེད། ད་ལྟ་ང་རང་ཡིན་ནའི་དེ་ག་རེ་རེད་ད། ཤེས་རབ་གླིང་ལ་ཡང་བཅར་གི་གོ་སྐབས་བཟང་པོ་བྱུང་ཡོད་རེད། ད་ནང་བཞིན་ཉེ་ཆར་ཨ་རུ་ན་ཅལ་སོགས་མར་བའི་ད་དེ་མངའ་སྡེ་ལ་ཡ་འགྲོ་ཡག་གི་གོ་སྐབས་བྱུང་ཡོད་རེད། ད་དེ་གི་དེ་ཅིག་ད་ནམ་རྒྱུན་ཅིག་བདེན་པའི་མཐའ་གསལ་ཟེར་ཡག་ཅིག་སྐད་ཆ་ཤོར་བ་ད་དེ་ཡིན་དུས་ཙང་ནས་ད་དེའི་བཟོ་འདྲ་བྱས་བྱས་ག་ལེ་ག་ལེ་ཨ་ནི་ཅིག་བདེན་པའི་མཐའ་འདྲ་པོ་ཅིག་གསལ་བྱས་ཨ་ནི་ཡག་པོ་རུ་བྱུང་གི་འདུག་བསམ་པ་རུ་དེ་འདྲ་དྲན་གི་འདུག་དེ་ཡིན་དུས་ཙང་ནས་ཨ་ནི་ད་རེས་འདི་འདྲས་ཀྱི་ད་གང་ལྟར་སྐལ་པ་བཟང་པོ་དང་ལེགས་ཚོགས་ལྷུན་གྱིས་གྲུབ་པ་དེ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོའི་གསར་འགྱུར་མཐའ་མ་དེ་ལ་བླ་རུང་སྒར་གྱི་གནས་སྟངས་དང་ཉེ་ཆར་མདོ་སྨད་རྨ་ཆུ་ནས་བཀྲ་ཤིས་རབ་བརྟན་ལགས་ཀྱིས་རང་ལུས་མེར་སྲེག་གི་ངོ་རྒོལ་གནང་བར་བརྟེན། གཟའ་ཟླ་བའི་ཉིན་རྒྱ་གར་རྡ་རམ་ས་ལར་བོད་མི་མང་གི་གྲོས་ཚོགས་ཚོགས་གཙོ་མཆོག་དང་སྲིད་སྐྱོང་མཆོག་དབུ་བཞུགས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་རྒྱ་ཆེ་བ་ཞིག་ཚོགས་འདུག། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་ཚོགས་པའི་སྐབས་གསེར་རྟ་བླ་རུང་སྒར་དུ་སྡོད་ཤག་གཏོར་བཤིག་དང་ས་གནས་གཞན་ནས་འབྱོར་བའི་གྲྭ་བཙུན་གྱི་ཕྱིར་འབུད་བཏང་བ་སོགས་དཀའ་སྡུག་འཕྲད་བཞིན་པར་སྨོན་ལམ་དང་ཡིག་ངག་གཉིས་ཐོག་ནས་དྲིལ་བསྒྲགས་གནང་ཡོད་པ་དང་། རང་ལུས་མེར་སྲེག་གི་ངོ་རྒོལ་གནང་མཁན་བཀྲ་ཤིས་རབ་བརྟན་ལགས་ཀྱི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཡང་ཚོགས་ཡོད་པ་རེད། ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས། དེ་ཉིན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གདུང་སེམས་མཉམ་སྐྱེད་བྱེད་རྒྱུ་དེ་གལ་ཆེ་བའི་སྐོར་གསུངས་འདུག། མཆོད་འབུལ་སྨོན་ལམ་དེ་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པ་རེད། མཚམས་འདི་ནས་ང་ཚོའི་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།